ལན་གྲངས་བརྒྱ་རྩ་བརྒྱད། རྡོ་རྗེ་རྣམ་འཇོམས་དེ་ནས་ནི། རྒྱལ་པོ་རྟག་ཏུ་ཁྲོ་ཀུན་ཞི། དེ་ནི་ཀུན་ཏུ་དག་པར་འགྱུར། བཅོམ་ལྡན་རྡོ་རྗེ་རྣམ་འཇོམས་ནི། དུས་གསུམ་སངས་རྒྱས་ཐམས་ཅད་ཀྱིས། སྒྲུབ་པར་མཛད་ལ་ཕྱག་འཚལ་བསྟོད། ལྕང་ལོ་ཅན་གྱི་གནས་མཆོག་སྟོན་པ་རུ་གསང་སྔགས། ལོག་འདྲེན་བགེགས་ཀྱི་ཚོགས་རྣམས་འཇོམས་མཛད་པའི། གསང་བདག་ཕྱག་ན་རྡོ་རྗེ་བཀྲ་ཤིས་ཤོག། སྟོབས་པོ་ཆེ་ལ་དྲག་ཤུལ་ཆེ། རིག་སྔགས་རྒྱལ་པོ་རྒྱལ་བ་ཆེ། གདུལ་དཀའ་བ་དང་འདུལ་རྡོ་རྗེ་འཛིན་གྱི་བཀྲ་ཤིས་ཤོག། འོ་ད་ད་རིང་ད་ཕལ་ཆེར་སང་ཉིན་ད་གཉིས་མ་གཏོགས་བསྡད་ཡོད་མ་རེད་གོ། རེད་པས། གསུམ་མ་གཏོགས་བསྡད་ཡོད་མ་རེད། ད་དེ་འདྲ་རེད། སྨྱུང་གནས་དཀར་པོ་ཆ་བརྒྱད་དེ་ད་སྲུང་ཐུབ་པ་དེ་ང་ཚོ་ཕའི་བསོད་བདེ་ཆེན་པོ་ཡིན་པ་དེ་ཡང་སེ་ཡང་སེ་ངས་ལབ་དགོས་མ་རེད། སེམས་ལ་བཞག་ནས་དགའ་བ་སྒོམ། དེ་ནས་དཔེ་སྤྲོ་བ་སྐྱེད། འཕགས་པ་ཐུགས་རྗེ་ཆེན་པོའི་དུས་བསྙེན་ཅིག་སྒྲུབ་ཀྱི་ཡོད་གསུངས་པ་རེད། དུས་བསྙེན་སྒྲུབ་ཟེར་དུས་ངན་སོང་ལ་འགྲོ་མ་དགོས་པ་ཐག་ཆོད་པ་རེད། དེ་འདྲའི་གི་ད་དགའ་བ་སྒོམ་ནས། འོ་དེ་འདྲ་ལ་བསམ་ནས། འོ་དེ་བས་དེ་ངན་སོང་འགྲོ་མ་དགོས་པ་དེ་གི་དཔེ་ཧ་ཅང་ཞེ་པོ་ཅིག་རེད་བ། རྟགས་སུ་ཆེན་པོ་ཞེ་པོ་རེད། ད་ཡིད་ཆེས་མེད་ན་དེ་ག་རེད་ད། དེ་ག་རེད་དེ། ངན་སོང་ག་པར་ཡོད་གང་ཤེས། ངན་སོང་དང་པོ་ཡིད་མ་ཆེས། དེ་ནི་ག་མེད་ན་དེ་ནི་ངན་སོང་འགྲོ་མ་དགོས་རེད་ཟེར་ན་དེ་དེ་ག་ཟེར་བཤད་རྒྱུ་རེད། ཨ་མཆོག་མི་འགྲོ་བའི་སྐད་ཆ་རེད། ད་གང་དེ་ག་བཤད་ཤེས་རྒྱུ་རེད་བསམ་འགྲོ་བ། ངན་སོང་ལ་ཨ་ལས་དང་པོ་ཡོད་པ་ཡང་ཡིད་མ་ཆེས་ན་དེ་ནི་གང་མི་ཤེས། གཞན་ཡིད་ཆེས་ཡོད་ན་ངན་སོང་ལ་འཇིགས། དངོས་གནས་དྲང་གནས་ཀྱི་སྐྱབས་འགྲོའི་སྡོམ་པ་ཅིག་ཡོད་ནས་ངན་སོང་ལ་འཇིགས། ཨ་ནི་ཅིག་ངན་སོང་ལ་འཇིགས། དེ་ནི་བས་དེ་འདྲས་ཀྱི་བོད་སྐད་ཅིག་ག་རེ་ཟེར་དགོས་རེད། ཅིག་འོ་དེ་འདྲས་ཀྱི་འཁོར་བ་ལ་ངེས་པར་འབྱུང་། ལྷག་པར་དུ་ཡང་དེ་ནི་ངན་སོང་ལ་ངེས་པར་འབྱུང་ནས། ངན་སོང་ལ་ཡིན་ན་ད་སྐྱེ་བ་དེ་ངན་སོང་ཟེར་ན་ཧ་གོ་གི་ཡོད་པ། ད་ཅིག་ཁྱི་འདྲ་པོ་དང་བོང་གུ་འདྲ་པོ་དང་རྟ་འདྲ་པོ་དེ་འདྲ་ཅིག་གླང་གོག་འདྲ་པོ་གཡག་འདྲ་པོ་དེ་འདྲས་ཀྱི་སྐྱེ་བ་བླངས་ན་ངན་སོང་ཟེར་གྱི་ཡོད་རེད། དེ་མ་ཚད་པའི་ཡི་དྭགས་དང་དམྱལ་བ་ཟེར་ཡ་དེ་ཚོ་རེད། ད་དེ་ཚོ་ང་ཚོ་མཐོང་གི་ཡོད་མ་རེད། ཞེ་དྲག་མང་ཆེ་བ། དེ་ད་དུད་འགྲོ་དེ་ང་ཚོ་མཐོང་བསྡད་ཡོད་དེ་རེད་བ། བྱེད་དུས་དེའི་ནང་དེ་ནས་ད་དུད་འགྲོ་དེ་ཚོ་ལ་སྐྱེ་བ་བླངས་ན་ཨ་ཙི་ད་འགྲིག་ས་མ་རེད། དེ་སྡུག་པོ་ཞེ་པོ་རེད་ཤག་ཁ་ཚིག་གཅིག་གྲག་ཡ་མེད་པ་རེད། ཁ་ལག་མིས་ག་རེ་སྤྲད་ན་དེ་ག་རེ་སྤྲད་རོགས་བྱས་ན་དཔེ་ཡག་པོ་རེད། ད་རུང་དེ་ནས་མི་ཁ་ལག་ཟེར་མཁན་ཅིག་མི་དེ་གི་མི་ཉིན་མི་ཁྱི་ཁོ་རེ་ཁྱི་ཚེ་གང་པོ་ལ་ཡ་ཁ་ལག་ཐུར་མ་གང་སུ་གཅིག་གི་ཁ་ནས་ཐོབ་པ་ཅིག་ཧ་ལམ་ཉིན་མོའི་སྐར་མ་རེད། ཁ་ཤས་ལ་མང་ཆེ་བ་ལ། དེ་ཁྱོན་ནས་མ་ཐོབ་པ་ལ་ཁོ་རང་སྐྱག་པ་དང་དེ་འདྲའི་རང་རྗེས་དེད་འགྲོ་དགོས་ཀྱི་ཡོད་རེད། དེ་འདྲའི་སྐྱེ་བ་བླངས་ཤིང་ད་དཔེ་བཟང་ས་རེད་བསམ་པ་ཅིག་གཞན་གང་ཡང་མེད་ནའི་རེད་བ། གཞན་འགྲོ་དོན་གྱི་སེམས་ཅན་གཞན་གྱི་དོན་རྒྱ་ཆེན་པོ་ལ་བསམ་པའི་དམིགས་པ་རྒྱ་ཆེན་པོ་དེ་འདྲའི་ད་གང་ཡང་མེད་པ་ན་ཡང་སོ་སོ་དམྱལ་བ་ལ་འགྲོ་ན་ཡི་དྭགས་ལ་འགྲོ་ན་ལྷག་པར་དུ་དུད་འགྲོ་ཟེར་ཡ་དེ་མཐོང་བསྡད་ཡ་དེ་རེད། དཔེ་བཟང་ས་རེད་བསམ་པའི་ཞེད་སྣང་གཅིག་ཡོད་དགོས་ཀྱི་རེད། དེ་འདྲའི་གཅིག་ཡོད་ན་ནི་ཨ་ནི་གཅིག་གིས་ད་སྨྱུང་གནས་དཀར་པོ་ཆ་བརྒྱད་ལས་ལྷག་པའི་ད་དཔེ་མི་སྲིད་ཀྱི་ད་དཔེ་རེད་པ། ད་ངན་སོང་དུད་འགྲོ་ལ་སོགས་པའི་ངན་སོང་ལ་སྐྱེ་སྒོ་ཆོད་པ་ཡིན་གསུངས་པ་རེད། ཡག་པོ་བྱས་ནས་སྒོ་རྩ་ཚང་ཞིག་བྱུང་ན་ཟེར་གྱི་ཡོད་རེད་ད། ཡང་ཅིག་ང་ཚོས་ཅིག་སྨྱུང་གནས་འདྲ་པོ་ངས་སྨྱུང་གནས་བསྡད་རྒྱུ་བཟོ་འདྲ་པོ་ཅིག་སྨྱུང་གནས་ཟེར་ན་སྨྱུང་གནས་ད་མ་རེད། ངས་ད་བསྙེན་གནས་མ་གཏོགས་བསྡད་ཐུབ་ཀྱི་མི་འདུག་སྟེ། བསྙེན་གནས་བསྡད་ན་ཡང་བསྙེན་གནས་དེ་ཡང་ཆ་ཚང་བ་ཡག་པོ་ཅིག་སྤུས་དག་པོ་ཅིག་རྩ་ནས་བསྡད་ཐུབ་ཀྱི་མི་འདུག་བ། ད་ཅིག་གཙོ་བོ་དེ་ནི་ལེ་ལོ་རེད། ཕྱི་བཤོལ་རེད། དེ་ནི་བརྩོན་འགྲུས་རེད། དེ་ཚོ་གི་ག་ཡེ་མ་ལྕོགས། བརྩོན་འགྲུས་ཀྱི་མ་ལྕོགས་དེ་འདྲའི་འདྲ་པོ་ཅིག་བྱས། དེ་ནས་གཅིག་གིས་གཉིས་པར་དུ་གཅིག་ན་གི་འདུག་གཉིས་ན་གི་འདུག་གསུམ་ན་གི་འདུག་ཟེར་སྨན་འདྲ་མི་འདྲ་ཟ། དེ་ཟ་དུས་སྨན་ཟ་དུས་སྨན་གྱི་དོན་དག་ལ་ཡང་གཅིག་ཟ་དགོས་རེད། གཉིས་འཐུང་དགོས་རེད་ཟེར། དེ་དགོང་དག་དེ་པ་ལ་ཡི་ཏོག་ཙེ་རེ་གཅིག་རྩམ་ཐུག་རེ་འཐུང་གཅིག་དེ་འདྲ་བྱེད་དགོས་ཀྱི་ཡོད། མ་བྱེད་པའི་ཐབས་མེད་པ་འདྲ་པོ། ད་དེ་གཅིག་ལས་ངན་པའི་དབང་གིས་རེད་བ། འོ་ད་དེ་འདྲའི་འདྲ་པོ་བྱས་ནས་ཆ་ལ་ཆོ་ལེ་བྱས་ནས་དེ་ནི་ཐུགས་རྗེ་ཆེན་པོའི་དུས་བསྙེན་སྒྲུབ་པ་རེད་ཟེར་ན་འགྲུབ་ཀྱི་མ་རེད་ད། དུས་བསྙེན་སྒྲུབ་ཡ་ཡོད་མ་རེད། ད་ཐུགས་རྗེ་ཆེན་པོའི་དུས་བསྙེན་སྒྲུབ་ཟེར་དུས་གཞུང་ནས་བཤད་པ་ནང་བཞིན་གྱི་དངོས་གནས་དྲང་གནས་ཀྱི་ཁོ་རང་གཞུང་ནས་བཤད་ཟེར་དུས་ད་དཔེ་ཆ་བལྟས་ནས་བལྟས་པ་ཡིན་ན་ད་དེའི་ནང་ཆ་ཚང་ཡོད་རེད། ད་ཡན་ལག་བརྒྱད་ཀ་ལོག་གི་འགྲེལ་བཤད་ཞེ་དྲག་གནང་ནས་ཡོད་རེད། ད་དེ་འདྲའི་གསུང་སའི་གཞུང་མང་པོ་ཡོད་རེད། ཐེག་ཆེན་གྱི་ཡོད་རེད། ཐེག་དམན་གྱི་ཡོད་རེད། ཅིག་གསོ་སྦྱོང་ལ་འདྲ་མི་འདྲ་ཡོད་རེད། ད་དེ་ཚོ་ཞིབ་པོར་བཤད་ཡ་མེད་ན་ཡང་། དེང་ནི་སྲོག་གཅོད་མི་བྱ་ཞིང་ཟེར་དེ་ནི་མ་ལ་དེ་སྐད་ཆ་མ་ཞིབ་ཏུ་ཡག་པོ་བྱས་ནས་ཉན་པ་ཡིན་ན། ཡག་པོ་བྱས་ནས་བལྟས་པ་ཡིན་ན། འོ་ད་དེ་གའི་དེ་ཚང་མ་ཅིག་དངོས་གནས་དྲང་གནས་ཀྱི་ཚུལ་དང་མཐུན་པ་ཅིག་སྐད་ཆ་ཅིག་དཔེར་ན་ངག་བཅད་ཟེར་ནི་ད་ཞེ་དྲག་འདི་ནང་ལ་ཡོད་མ་རེད། ངག་བཅད་ཟེར་ཡ་དེ་ཞེ་དྲག་ཡོད་མ་རེད། དེ་ཡིན་ན་ཡང་དེ་ད་ག་རེ་ཟ་དགེ་སློང་མ་དཔལ་མོའི་དེ་ནི་ཕྱག་བཞེས་ལ་ངག་བཅད་པ་དེ་དཔེ་མི་སྲིད་ཀྱི་གཙོ་བོ་ཆེན་པོ་ཡིན་པས། དེ་ནི་ལོ་རྒྱུས་མང་པོ་གསུངས་ནས་འདུག་མ་གཏོགས་དཔེ་ཆའི་ནང་ལ་དེང་ནི་སྲོག་གཅོད་ནི་མ་བྱས་ནས་ ད་ལྟ་མ་གཞན་གྱི་ནོར་ཡང་བླང་མི་བྱ། ཆོས་འདོད་ཀྱང་རྫུན་གྱི་ཚུལ་ཡང་མི་སྨྲའོ་ཟེར། དེ་ནི་ཡན་ལག་བརྒྱད་ཀྱི་དེའི་ནང་དེ་ལ་ངག་ནི་བསྡམ་པར་བྱ་ཟེར་ཅིག་དེ་ནང་ལ་མི་འདུག་བ། དེ་ལྟར་དེ་དཔེ་ངག་བསྡམ་དགོས་པ་ཡིན་ཟེར། ངག་དེ་དཔེ་བསྡམ་རྒྱུ་དེ་དཔེ་གལ་ཆེན་པོ་ཡིན་ཟེར་ནི་དགེ་སློང་མ་དཔལ་མོས་མང་པོ་ཅིག་ལ་གསུངས་ནས་ཡོད་པ་རེད། དེ་འདྲ་ཡིན་དུས་ད་ང་རང་ཚོ་གི་དགེ་སློང་མ་དཔལ་མོའི་ཕྱག་བཞེས་རེད་བ་དེ། འོ་དེ་ནི་སྨྱུང་གནས་ཟེར་དེ་མ་གཞི་སྤྱིར་བཏང་ཅིག་དགེ་སློང་མ་དཔལ་མོ་མ་ཕེབས་པའི་སྔོན་ནས་རང་ཅིག་སྨྱུང་གནས་ཟེར་མཁན་ཅིག་གི་ཕྱག་སྲོལ་འདྲ་པོ་ཅིག་ཧིན་དུ་དེ་ཚོ་ལ་ཡོད་པ་ཡིན་ས་རེད། ཧིན་དུ་ནས་བྱས་བྱས་ནས་དེ་ནི་མ་ཧིན་དུ་ཟེར་དུས་ཙམ་པ་ད་ནང་པ་མ་ཡོང་གོང་ནས་རེད་བ། ཧིན་དུ་དང་དེ་ཚོ་ལ་ཡོད་ས་རེད། དེ་འདྲ་མ་བྱས་པའི་གི་དེ་ནི་ཅིག་རྒྱ་དེ་ནང་པའི་ནང་ལ་ཡང་དགེ་སློང་མ་དཔལ་མོ་མ་ཕེབས་པའི་སྔོན་ནས་རང་ཅིག་སྨྱུང་གནས་ཀྱི་ཅིག་ད་ཆོས་འདྲ་པོ་ཏོག་ཙམ་ཡོད་པ་ཡིན་པ་འདྲ། ཡིན་ན་ཡང་ད་སྨྱུང་གནས་དངོས་གནས་དྲང་གནས་དཀར་པོ་ཆ་བརྒྱད་ཀྱི་དེ་ནི་ཕྱག་བཞེས་ཐུན་མོང་མ་ཡིན་པ་ཕར་གསལ་དུ་གསལ་པོར་སྟོན་མཛད་མཁན་དེ་དགེ་སློང་མ་དཔལ་མོ་ཡིན་པ་རེད་བ། དགེ་སློང་མ་དཔལ་མོ་དེ་ནི་དཔེ་སྙུང་གཞི་དྲག་པོ་ཞེ་པོ་ཅིག་གིས་ཐེབས་ནས་དེ་ནི་ཅི་གང་གནང་དགོས་ཡིན་ན་ཐུགས་ལ་ག་ཡེ་མ་ད་གང་བྱེད་དགོས་ཡིན་ཧ་མ་གོ་བ་འདྲ་པོ་ཐུགས་མ་མཁྱེན་པ་འདྲ་པོ་དང་ག་རེ་བྱེད་པ་དྲག་ཐུགས་ལ་དགོངས་དུས་ཙམ་པ་དེ་ནི་ཐུགས་རྗེ་ཆེན་པོ་ཞལ་གཟིགས་ནས་དེ་ནི་གདམས་པའི་མན་ངག་གནང་ནས་ཨ་ནི་དེ་ནི་མ་བྱས་ནས། དེ་ནས་སྨྱུང་བར་གནས་ཡག་གི་དེ་བྱས་ནས་དེ་ནས་སྨྱུང་གནས་ཀྱི་སྡོམ་པ་བཞེས་ནས་དེ་ནས་སྨྱུང་གནས་དཀར་པོ་ཆ་བརྒྱད་ཀྱི་ད་བཞུགས་ནས་དེའི་དེ་ནས་རྦད་དེ་བསྙེན་པ་ཐེབས་པ་བྱས་ནས་བཞུགས་ནས་སྙུང་ལས་བྲལ་བ་རེད། སྙུང་གཞི་ལས་དེ་མ་ཐག་ཏུ་བྲལ་ནས་ཐུགས་རྗེ་ཆེན་པོའི་དགོངས་པ་དང་མཉམ་པར་གྱུར་ཟེར་ཡོད་རེད། ད་དེ་འདྲའི་བྱུང་དུས་ཙམ་པ་དེ་འདྲའི་ནས་བྱས་ནས་དེ་ནི་དགེ་སློང་མ་དཔལ་མོའི་མ་ཕྱག་བཞེས་འདྲ་པོ་འདུག་ཟེར་ནས་མ་ཡོད་རེད། བྱུང་བ་རེད། འོ་དེ་དེ་དུས་ཙམ་པ་བྱེད་དུས་ཙམ་པ་ད་ད་ལྟ་བར་དུ་ང་ཚོ་བས་ད་ང་རང་ཚོ་བོད་ལ་ཡིན་ན་ས་སྐྱ། དགེ་ལུགས། རྙིང་མ། དེ་ང་རང་ཚོ་ད་ཅིག་འབྲི་གུང་འབྲུག་པ་ཟེར་དགོས་རེད། དེ་ནས་ཅིག་རིང་ལུགས་འདྲ་མི་འདྲ་མང་པོ་ཅིག་ཚང་མས་ད་སྨྱུང་གནས་དེ་གཙོ་བོ་གནང་གི་ཡོད་རེད། ད་དེང་སང་ཞེ་དྲག་རང་ད་སྨྱུང་གནས་གཙོ་བོར་གནང་མཁན་དེ་ད་འདི་པ་ཅིག་ལ་ནེ་པ་ལི་ལ་ཡིན་ན་དངོས་གནས་དྲང་གནས་ཀྱི་ད་ལྟ་མ་ཎི་བ་ཤེས་རབ་རྒྱལ་མཚན་གསུངས་འདུག་བ། བླ་མ་ཤེས་རབ། བླ་མ་ཤེས་རབ་བཞུགས་འདུག་བ། འོ་ད་དེ་བསམ་གྱིས་མི་ཁྱབ་པའི་བླ་མ། བླ་མ་རིན་པོ་ཆེ་བསམ་གྱིས་མི་ཁྱབ་པ་ཞིག་བཞུགས་ཡོད་རེད། འོ་ད་ཁོང་གིས་པས་ད་སྨྱུང་གནས་ཀྱི་བསྟན་པ་དེ་ཧ་ཅང་གི་འཛིན་ནས་སྐྱོང་ནས་སྤེལ་ནས་ད་དེ་བསམ་གྱིས་མི་ཁྱབ་པ་ཞིག་གནང་གི་ཡོད་རེད་ད། ད་ཁོང་ཙམ་ཟེར་ན་ནི་འགྲིག་གི་མ་རེད། ཡང་ཡོད་ཡོད་ཀྱི་རེད། ད་ཕྱོགས་མཐའ་དག་ལ་བལྟས་བསྡད་ན་རེ་རེ་གཉིས་གཉིས་ཡོད་འགྲོ་མ་གཏོགས་གཞན་ཅིག་མགོ་རྩ་ཚང་བ་སྤུས་དག་པོ་ཆོ་ག་གཅིག་ནས་ཟིན་ཏེ་གནང་སྟངས་གཅིག་རྦད་དེ་གོང་མའི་ཕྱག་བཞེས་དང་འབྲེལ་བ་ཁོང་འདྲ་པོ་ཡོད་ཀྱི་མ་རེད། ཁོང་གི་བཀའ་དྲིན་གྱིས་བྱས་ནས་ད་དེ་རིང་ཁ་སང་འདི་པ་ཅིག་ད་རིང་ལུགས་འདི་དར་ཡོང་དུས་ཙམ་པ་ཐུགས་རྗེ་ཆེན་པོའི་རིང་ལུགས་སྨྱུང་གནས་ཀྱི་རིང་ལུགས་འདི་དེ་ནས་ཅིག་དར་ཡོང་དུས་ཨ་ནི་ཅིག་གཙོ་བོ་སྙེ་ཤང་གི་མི་འདི་ཚོ་བྱས་ནས་དེ་ནས་མ་བྱས་པའི་གི་དེ་ནས་ཅིག་བོད་རིགས་རེད། དེ་ནས་ཅིག་ནེ་པ་ལི་བལ་པོ་གི་རིགས་རེད། ད་ཅིག་རིགས་མི་འདྲ་བ་མང་པོ་ཕྱི་རྒྱལ་ཡང་ཡོང་གི་ཡོད་ས་རེད། ད་དེ་འདྲའི་འདྲ་པོ་བྱས་ནས་གང་ལྟར་ཅིག་སྨྱུང་གནས་བསྡད་མཁན་མང་པོ་ཅིག་ནེ་པ་ལི་ལ་ད་དེ་གི་བསྟན་པ་དེ་ཞེ་པོ་ཅིག་དར་གི་ཡོད་རེད། རིན་པོ་ཆེ་རང་གི་ཐུགས་རྗེ་བཀའ་དྲིན་རེད། བསམ་གྱིས་མི་ཁྱབ་པ་བྱུང་བ་རེད། ད་དེ་འདྲའི་བྱས་ནས་མི་མང་པོ་ཅིག་ལ་དངོས་ཤུགས་བརྒྱུད་གསུམ་གྱི་ཕན་ཐོགས་ཀྱི་ཡོད་པ་བཤད་མ་དགོས་པ་རེད། ཨ་ནི་ཅིག་གིས་འཕགས་པ་ཤིང་ཀུན་གྱི་གཡས་གཡོན་ལ་ཡིན་ནའི་སྐོར་ར་རྒྱག་མཁན་ཡིན་ནའི་སྐོར་ར་རྒྱབ་ཆོས་བྱས་དེ་འདྲས་བྱས་ནས་དཔེ་འདྲ་ཆགས་པོ་བྱེད་མཁན་མང་པོ་ཞིག་འདུག་བ། ད་དེ་འདི་ཚོ་ནང་ནས་བརྒྱ་ཆ་98དེ་ཆ་ཚང་རིན་པོ་ཆེ་གི་ཞལ་སློབ་ཤ་སྟག་རེད། འོ་ཁོང་རང་གིས་དེ་ནི་མ་ཎི་བ་གསུངས་ནས་ཕྱག་བྲིས་ནང་ལ་ཡང་བྲིས་གནང་གི་འདུག་བ། མ་ཎི་བ་ཤེས་རབ་རྒྱལ་མཚན་གྱིས་བྲིས་ཟེར་ནས་གནང་གི་གསུང་གི་འདུག་བ། ཁོང་རང་མ་ཎི་ངོ་མ་རེད། མ་ཎི་བ་རང་རེད། མཚན་དོན་མཚུངས་པ་རེད། དཔེ་དེ་སྨྱུང་གནས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་གནང་མཁན་གྱི་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་ཞིག་བྱུང་བ་རེད། བླ་མ་ཤེས་རབ་ཟེར་སྙེ་ཤང་རིན་པོ་ཆེ་བཞུགས་འདུག་བ། འོ་དེ་རེད། འོ་ད། དེ་འདྲའི་བྱེད་དུས་ཙམ་པ་ད་དེ་འདྲའི་ཅིག་རེད་མ་གཏོགས་གཞན་ད་ཞེ་དྲག་ཞེ་དྲག་གི་བསྟན་པ་དེ་ད་ཧ་ལམ་ནུབ་འགྲོ་གི་ཡོད་རེད། ག་རེ་ཟེར་ན་བསྙེན་གནས་དེ་ལ་སྐྱིད་པོ་ཞེ་དྲག་ཡོད་མ་རེད་བ། ཅིག་ང་རང་ཚོ་ཡིན་ན་ཅིག་ཞི་ཁྲོ་བཏང་ཡ་འདྲ་པོ་དང་སྒྲུབ་པ་སྒྲུབ་ཆེན་ཚུགས་ཡ་འདྲ་པོ་ཡིན་ན་འཆམ་རྒྱག་ཚོགས་ཟ། དེ་ནས་ཤ་ཟ་ཆང་འཐུང་། དེ་ནས་ཚོགས་ཆང་ཡོད་ཟེར་ན་དེ་ནས་ཆང་དེ་ཚོ་འཐུང་། ད་ཆང་དཔེ་ཚོད་མེད་འཐུང་རེད་བ། བོ་ཏོལ་དང་བོ་ཏོལ་ཅན་འཐུང་། འོ་དེ་ནས་ཤ་ཡི་ཁོ་རང་ཚོད་མེད་ཡོད་པ། ཁྱེད་རང་ཚོ་གིས་ང་ཤ་ལ་དགའ་པོ་ཡོད་ཙང་ད་ཤ་ཟ་གི་རེད་ཟེར་ནས་ཚོགས་ཤ་དེ་ག་ཚད་ཡོད་ན་ཅིག་མང་པོ་ཅིག་ཡོད་མ་རེད་དེ། ཡོད་པ་དེ་སྤུངས་ནས་ང་ལ་སྤྲད་ཀྱི་འདུག་བ། འོ་དེ་བྱས་དུས་ངས་ཤ་ཟ་གི་རེད་ཟེར་ནས་ཁྱེད་རང་ཚོ་དེ་ཅིག་དེ་ཡག་པོ་མ་རེད་ཟེར་ངས་ལབ་ཀྱི་ཡོད་བ། དེ་ཡག་པོ་མ་རེད་དེ། ཤ་དེ་ཚང་མ་ལ་ཕར་རྒྱས་ནས་ཏོག་ཙམ་ཏོག་ཙམ་དམ་ཚིག་གི་རྫས་ཟེར་ནས་མཛུ་གུ་རྩེ་མཛུ་གུ་རྩེ་ཅིག་ད་ཧ་ལས་ན་མཛུ་གུ་གཅིག་རྩེ་གཅིག་གི་ད་དེ་ག་རྩེ་གཅིག་གི་ཕར་དམ་ཚིག་གི་ རྫས་ལ་ཕར་ཚང་མ་ལ་འགྱེད་དགོས་རེད་མ་གཏོགས་མི་གཅིག་ལ་ཁོ་དགའ་གི་རེད་སྙིང་རྗེ་ཟེར་ཁོ་ལ་སྤྲད་བཞག་ན་འགྲིག་གི་མ་རེད་བ། འོ་དེ་ནི་བྱེད་དུས་ཁྱེད་ཚོ་གྲས་ཀྱིས་ང་ལ་སྙིང་རྗེ་བརྩེ་བ་ཡོད་རེད། ང་ལ་དགའ་པོ་ཡོད་རེད། དེ་བྱེད་དུས་ད་དུང་ཁོ་ལ་སྤྲད་ཤོག་ཁོ་ཤ་དགའ་པོ་ཡོད་རེད། ཁྱི་ལ་བྱམས་པོ་བྱས་ན་དེ་རང་གིས་མ་ཟ་ནས་ཁྱི་ལ་སྤྲད་ཡོང་བ། ད་དེ་ཁྱི་དེ་སྙིང་རྗེ་ཁྱི་དེ་ལ་སྤྲད་དགོས་རེད་བསམ་སྤྲད་ཀྱི་འདུག་བ། ཤ་དེ་ཚོ་ཁ་ནས་བཏོན་ནས་ཁྱི་ལ་སྤྲད་ཀྱི་འདུག་བ། དེ་ནང་བཞིན་བྱས་ཁྱེད་རང་ཚོ་འཚོ་བ་དེ་དང་དེ་ཚང་མ་སྤུངས་ནས་ང་རྩ་ལ་ཁུར་ཡོང་གི་འདུག་བ། ཁོ་ཤ་ལ་དགའ་གི་རེད་སྙིང་རྗེ་བསམ་གྱི་ཡོད་ཀྱི་རེད་བ། ཡག་པོ་མ་རེད། དེ་འགྲོ་སྟངས་ཡག་པོ་མ་རེད། ཉི་མ་གཅིག་ང་ཆང་ལ་དགའ་མཁན་བཞག་ན་ག་ཅིག་གི། ང་ཆང་ལ་དགའ་མཁན་བཞག་ན་དེ་ནི་ཆང་བོ་ཏོལ་མང་པོ་ཅོག་ཙེ་སྒང་ལ་བསྒྲིགས་ནས་ང་ལ་ཡར་སྤྲད་དགོས་ཡ་ཉེན་ཁ་ཡོད་རེད། དེ་ནི་ང་ར་རོ་དེ་ནི་ཧ་གོ། འོ་དེ་འདྲ་རེད། འོ་དེ་ཚོ་རེད་པ། འོ་དེ་འདྲ་བྱེད་རྒྱུ་ཡོད་མ་རེད། དེ་ཚོ་སྤྲད་སངས་རྒྱས་ཀྱི་བསྟན་པ་ཟེར་མཁན་དེ་ལ་རྒྱལ་བའི་བསྟན་པ་ཟེར་མཁན་དེ་ལ་ཁོ་ག་རེ་ཟེར་དགོས་རེད། ཚུགས་དང་མཚན་ཉིད་ཅིག་ཡོད་རེད་པ། དེ་ནི་རྦད་དེ་ཚུལ་ཁྲིམས་ཀྱི་གཞི་ལ་གནས་པའི་སྒོ་ནས་འགྲོ་དགོས་ཀྱི་ཡོད་རེད། བྱེད་དུས་དེ་འདྲའི་བྱེད་རྒྱུ་ཡོད་མ་རེད། བྱས་ཙང་དེ་ནི་ང་རང་ཚོ་ཅིག་ད་ལྟ་ཟེར་ཡ་དེ་རེད། ཅིག་ཤ་དང་ཆང་དང་དེ་ནི་ཅིག་འཆམ་དང་གར་དང་དེ་ནི་ཅིག་དེ་འདྲའི་གི་གླུ་དང་གར་དེ་ཚོ་འདྲ་མི་འདྲ་མང་པོ་ཟ་རྒྱུ་འཐུང་རྒྱུ་དེ་ནི་ཅིག་ཕྱི་དྲོའི་ཁ་ཟས་དེ་ཚོ་ཅིག་གང་སྐད་ཆ་ཡོད་མེད་པ་དེ་ནི་བྱེད་དུས་ཚོགས་པ་དེ་ཚོ་གང་བྱུང་མང་བྱུང་ཚོགས་ཡ་དགའ་པོ་ཡོད་རེད་པ། ད་ཅིག་དེ་འདྲའི་ད་རིང་ཁ་སང་སྒྲུབ་པ་སྒྲུབ་པ་རེད་ཟེར་ཡ་སྒྲུབ་པ་གཅིག་རེད་གཉིས་རེད་ཟེར་ཡ་མང་པོ་ཡོད་ས་རེད། དགོན་པ་དེ་ཚོ་ཁག་ལ་མང་པོ་ཅིག་ཡོད་པའི་བཟོ་འདུག་དེ་ཚོ་དགའ་པོ་ཡོད་རེད་པ། ཚང་མས་དགའ་པོ་ཡོད་ཙང་སྒྲུབ་པ་སྒྲུབ་ཆེན་ཟེར་མཁན་དེ་ཚོ་རེད། ངས་སྒྲུབ་པ་སྒྲུབ་ཆེན་ལ་དགའ་གི་མེད་ཟེར་གི་མེད་ད། ང་རང་ཡི་བསམ་གྱིས་མི་ཁྱབ་པའི་དད་པ་ཡོད། ངས་དེ་དད་པ་ཡོད་པ་དེ་རྒྱུ་མཚན་བཤད་པའི་དད་པ་རེད། དེ་ག་སེ་སྐྱབས་སུ་མཆི་ཟེར་ཡ་ཙམ་མ་ཡིན་པ་ང་རང་རང་གི་གསང་སྔགས་ཀྱི་རྒྱུད་སྡེ་མགོ་དེ་ནས་དུས་འཁོར་ནས་བྱས་པའི་གི་ཕ་རྒྱུད་མ་རྒྱུད་ཚང་མས་ཀྱི་འགྲོ་སྟངས་དེ་ཚོ་ཚང་མ་གཞུང་ནས་བཤད་པ་ནང་བཞིན་ངས་ཀྱི་ཕྱོགས་ཙམ་གོ་གི་ཡོད་རེད་ད། དཔེ་དཔྱིས་ཕྱིན་པ་ཅིག་ངས་ག་ནས་ཧ་གོ་དེ་ཕྱོགས་ཙམ་ངས་ཧ་གོ་གི་ཡོད་རེད། སྒྲུབ་པ་དང་སྒྲུབ་ཆེན་དེ་ཚོའི་གི་དགོས་པ་དགོས་ཆེད་ཕན་ཐོགས་ཨ་ནི་ཡོན་ཏན་བསམ་གྱིས་མི་ཁྱབ་པ་ཡོད་པ་དེ་ངས་ཧ་གོ་གི་ཡོད་རེད། བྱས་ཙང་དེ་ཚོ་ལ་བལྟས་ནས་ངས་ཡིད་ཆེས་མེད་ཟེར་གི་མེད། ཡིད་ཆེས་ཡོད་རེད། དད་པ་ཡོད་རེད་ང་ལ། ཡིན་ན་ཡང་དེང་སང་ང་རང་ཚོ་ང་དང་ང་འདྲ་བའི་སྒྲུབ་པ་པོ་ང་དང་ང་འདྲ་བ་མི་ཐེབས་ཆག་གིས་ད་ཅིག་སྒྲུབ་པ་ལ་དགའ་པོ་བྱས་ནས་ཅིག་སྒྲུབ་སྒྲུབ་སྒྲུབ་ཆོས་ཆོས་རྡུང་རྡུང་སྤུར་སྤུར་བྱས་ནས་ཚོགས་པ་ཞེ་པོ་ཅིག་ཚོགས་བསྡད་ཡ་དེ་ཡང་ངས་ག་འདྲ་ཡིན་འགྲོ་བསམ་པའི་ཡང་ཐེ་ཚོམ་ཟ་གི་འདུག་ག་རེ་ཟེར་ན་ད་སོ་སོ་གི་རྒྱུད་ཚོད་དང་བསྟུན་ནས་སྐད་ཆ་བཤད་དགོས་རེད་པ། སོ་སོ་ཤ་དང་ཆང་ལ་དགའ། དེ་ནས་ཅིག་བག་མེད་པའི་གི་དེ་ནས་ཅིག་སྤྱོད་པ་ལ་དགའ་རེད་པ། ད་དེ་འདྲས་ཀྱི་ཅིག་དེ་འདྲས་ཅིག་ཡིན་དུས་དེ་ནས་ཅིག་སྒྲུབ་པ་དེ་སྒྲུབ་པ་དང་ཅིག་དེ་འདྲས་ཅིག་རྡུང་རྡུང་སྤུར་སྤུར་ཅིག་བྱས་ཡོང་ན་ཉི་མ་དྲུག་བདུན་ཅིག་ལ་ཟ་རྒྱུ་འཐུང་རྒྱུ་འབེལ་པོ། དེ་ནས་ཤ་དང་ཆང་ཡང་འབེལ་པོ། ཨ་ནི་ཅིག་དེ་འདྲས་ཀྱི་ཐོག་ནས་ཅིག་ཅིག་བྱེད་བྱེད་ལྐོག་ལྐོག་འབེལ་པོ་ཅིག་སྤྲོ་ཤག་དོད་པོ་འདྲ་ཅིག་ཡོང་གི་འདུག་བ། ཅིག་ཟེར་དུས་མ་རེད་ཟེར་ཡ་ཡོད་མ་རེད། སྤྲོ་ཤག་དོད་པོ་དགོས་རེད། ཉམས་འུར་ཟེར་ནས་བདེ་བའི་ཉམས་འུར། དགའ་བའི་ཉམས་དང་ལྡན། ག་རེ་ཟེར་སྤྲོ་བའི་སེམས་འཁོལ་ཟེར་ཡ་འདྲ་པོ་མང་པོ་ཅིག་གསུངས་ཡོད་རེད། ད་དེ་འདྲའི་གི་རྣལ་འབྱོར་པ་ལ་ད་ཅིག་བདེ་བ་ཆེན་པོ་རྒྱས་པའི་གི་ད་ཅིག་དེ་འདྲའི་གི་སྐོར་མང་པོ་ཅིག་གསུངས་ནས་ཡོད་རེད། དེ་འདྲའི་དགོས་ཀྱི་ཡོད་ཀྱི་རེད། ཡིན་ན་ཡང་རྣལ་འབྱོར་པ་ཟེར་དུས་ཙམ་པ་ཆོས་ཉིད་རྣལ་མའི་དོན་ལ་མངོན་སུམ་དུ་སྦྱོར་བའི་རྣལ་འབྱོར་པ་མཚན་ཉིད་ལྡན་པ་ལ་གསུང་གི་ཡོད་རེད་པ། རྣལ་འབྱོར་པ་ཟེར་དུས་ཙམ་པ་རྣལ་འབྱོར་མཚན་ཉིད་ལྡན་པ་ཅིག་ལ་གསུང་གི་ཡོད་རེད་མི་ཤེས། དེ་ནི་ད་ག་སེ་ཁྱི་ལ་ཡ་སེང་གེ་ཟེར་བཏགས་བཞག་རྒྱུ་ནང་བཞིན་མ་རེད་ད། ཁྱི་ལ་ཡ་སེང་གེ་ཟེར་བཏགས་བཞག་ན་ཁྱི་རེད་མ་གཏོགས་སེང་གེ་མ་རེད་པ། དེ་འདྲ་ཟེར་དགོས་མ་རེད་ད། རྣལ་འབྱོར་པ་ཟེར་དུས་ཙམ་པ་ཁོ་ལ་དམ་ཚིག་ཅིག་དང་སྡོམ་པ་ཅིག་ཡོད་པའི་རྟགས་རེད་མི་ཤེས། ཁོ་ལ་རྣལ་འབྱོར་པ་ཟེར་གི་མ་རེད། རྣལ་འབྱོར་མ་ཟེར་ན་མོ་ལ་དེ་བུ་མོ་དེ་ལ་ཡིན་གཅིག་མིན་གཅིག་གི་རྣལ་འབྱོར་ཟེར་མཁན་གྱི་རྣལ་འབྱོར་གྱི་མཚན་ཉིད་ཚང་དགོས་ཀྱི་རེད། འོ་ད་རྣལ་འབྱོར་པ་དང་རྣལ་འབྱོར་མ་ཅིག་ཡིན་ནས་ཟིན་ཏེ་ཁོ་ལ་ཡང་ལུས་ལ་དེ་ནས་དགའ་བ། སེམས་ལ་དགའ་བ། ལུས་ལ་བདེ་བ་ད་ཟེར་དགོས་མ་རེད་པས། ད་ལྟ་དེ། འོ་ད་ལྟ་དེ་ད་ལྟ་ང་རང་ཚོ་གི་བསང་གི་ནང་ལ་གསུངས་ཡོད་པ་འདྲ་ཞིག་རེད་པ། ད་དེ་འདྲ་རེད། དེ་ནི་བྱེད་དུས་ཅིག་ལུས་ལ་བདེ་བའི་ཏིང་འཛིན་སྐྱེད་རེད་པ། ངག་ལ་བདེན་པའི་ནུས་མཐུ་སྐྱེད། དེ་ནི་སེམས་ལ་ག་རེ་ཟ། སེམས་ལ་དེ་ནི་ཅིག་ཉམས་རྟོགས། དེ་ནི་ཅིག་སྤྲོ་བའི་སེམས་འཁོལ། འོ་དེ་འདྲ་ཟེར་ནས་གསུངས་ཡོད་རེད། དེ་ཚོ་གི་དགོས་ཀྱི་ཡོད་རེད། དེ་རྣལ་འབྱོར་པ་ལ་རེད་ད། ང་ཚོ་རྣལ་འབྱོར་པའི་གི་མཚན་ཉིད་དེ་ཚང་གི་ཡོད་མ་རེད་པ་ད་ལྟ། བྱས་ཙང་ང་རང་ཚོ་རང་དང་རང་དང་འདྲ་བ། ང་དང་ང་འདྲ་བའི་ཅིག་ད་གང་ཟག་ལ་ལྟོས་ཡོང་དུས་ཙམ་པ་སྨྱུང་གནས་ལས་བཀའ་དྲིན་ཆེ་བ་ཅིག་རྩ་བ་ཉིད་ནས་མེད་པ་རེད། འོ་དེ་འདྲ་རེད། ད་དེང་སང་དེ་བསྟན་པ་དེ་ཉམས་འགྲོ་གི་ཡོད་པ་དེ་ག་འདྲ་རེད་ཟེར་ན། ངས་ད་ལྟ་ཟེར་ཡ་དེ། འོ་སྒྲུབ་པ་སྒྲུབ་ཆེན་ལ་ཧ་ཅང་གི་དགའ་བོ་རེད་པ། ཧ་ལམ་དགོན་པ་མང་ཆེ་བ་ལ་སྒྲུབ་པ་སྒྲུབ་ཆེན་ད་དེང་སང་མེད་པ་མེད་པ་འདྲ་པོ་རེད། དེ་ཡག་པོ་རེད། དཔེ་མི་སྲིད་ཡག་པོ་རེད། མི་སྲིད་ཀྱི་ང་དགའ་བོ་ཡོད། ག་རེ་ཟེར་ན་སྒྲུབ་པ་སྒྲུབ་ཆེན་དེ་ཡག་པོ་རེད། ག་རེ་ཟེར་ན་སྒྲུབ་པ་སྒྲུབ་ཆེན་གྱི་རྡོ་རྗེ་སློབ་དཔོན་ནས་བྱས་པའི་གི་ཨ་ནི་གཅིག་གི་དེ་ནི་གཅིག་གི་ག་རེ་ཟེར་དགོས་རེད། རྡོ་རྗེ་རྒྱལ་ཚབ། རྡོ་རྗེ་སློབ་དཔོན། དེ་ནས་དཔེ་དེ་གཅིག་གིས་ད་ལས་ཀྱི་སློབ་དཔོན། དེ་ནས་གཅིག་གིས་ད་དེ་ཚོ་གི་སློབ་དཔོན་དེ་ཚོ་གྲས་ཀྱི་ཁོ་རང་གཞུང་ནས་གསུངས་པའི་རྒྱུད་ཀྱི་ནང་ནས་རྡོ་རྗེ་འཆང་གིས་གསུངས་པ་ནང་བཞིན་གྱི་ཚད་དང་ལྡན་པ་ཞིག་བྱུང་བ་ཡིན་ན། དཔེར་ན་ཆ་བཞག་ན་སྔོན་མ། ད་ང་ཆུང་ཆུང་སྒང་དེ་བ་ཡིན་ན་ད་དཔེ་དེ་སྐྱབས་རྗེ་བདུད་འཇོམས་ཡིད་བཞིན་ནོར་བུ་འདྲ་བོ་བཞུགས་ཡོད་པ་དང་། དེ་ནས་བར་སྐབས་དེ་ནས་ཅིག་ད་བླ་མ་དཔེ་བསམ་གྱིས་མི་ཁྱབ་པའི་བླ་མ་ཆེན་པོ་ད་སྐྱབས་རྗེ་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་འདྲ་བོ། རྙིང་མའི་ཕྱོགས་ནས་དེ་འདྲ་འདྲ་བོ། ད་ང་རང་ཚོ་དེ་ནས་ཡང་རྙིང་མའི་ཕྱོགས་ནས་ད་ང་རང་ཚོའི་ནང་ནས་བྱས་པ་ཡིན་ན་ཡང་དཔེར་ན་ད་ཕ་རན་སི་ལ་ཕུར་པའི་སྒྲུབ་ཆེན་ཅིག་ཚུགས་དགོས་ཡོད་ཟེར་དུས་ཙམ་པ། ཨ་ནི་ཕུར་པའི་སྒྲུབ་ཆེན་དང་སྨན་སྒྲུབ་ཆེན་ཚུགས་ནས་ཨ་ནི་སྐྱབས་རྗེ་བེ་རི་རིན་པོ་ཆེ་ཞིང་གཤེགས་ཕེབས་པ་རེད། འོ་ད་བླ་མ་མཚན་ལྡན་ཁོ་ན་ཚོ་འདྲ་བོ་ཡོད་ན་ཁོ་ན་ཚོའི་སྒྲུབ་སྐྱོར་དེ་ལ་གཞན་དང་མི་འདྲ་བ་འདུག་བ། ད་ལྟ་ཕ་རན་སི་ལ་སྒྲུབ་སྐྱོར་གྱི་སྨན་སྒྲུབ་དེ་སྨན་སྒྲུབ་གཞན་དང་མི་འདྲ་བའི་དཔེ་དེ་རྟགས་མཚན་དང་དེ་ནི་དཔེ་ནུས་པ་བསམ་གྱིས་མི་ཁྱབ་པ་དང་ལྡན་པ་རེད། ག་རེ་ཟེར་ན་བླ་མ་གཞན་དང་མ་འདྲ་བ་ཞིག་ཡོད་པ་དེ་ལ་བརྟེན་ནས་བྱུང་དགོས། བླ་མ་མཚན་ཉིད་དང་ལྡན་པ་ཞིག་དགོས་ཀྱི་ཡོད་རེད་བ། སྒྲུབ་པའི་མགོ་ལ་བཞུགས་མཁན་གྱི་སློབ་དཔོན་དེ་རྡོ་རྗེ་སློབ་དཔོན་དེ་བསམ་གྱིས་མི་ཁྱབ་པའི་མཚན་ཉིད་དང་ལྡན་པ་ཞིག་དགོས་ཀྱི་ཡོད་རེད་མ་གཏོགས། དེ་གི་སྒྲུབ་ཆེན་གྱི་ཁྱོན་ནས་ཆོག་ཟེར་ག་ཡེ་ཞེ་དྲག་མ་བྱུང་བ་རེད། ད་དེ་འདྲ་ཡིན་ཙང་དེ་ནི་གཅིག་གིས་ངས་དེ་ཟེར་གྱི་ཡོད། ད་ང་རང་ཚོ་ལ་ཆོས་ཡོད་པ་ཟེར་ན་མི་འདུག་ང་རང་ཚོ་ཁ་ཡོད་ལག་ཡོད་ཀྱི་ང་རང་ཚོ་རྒྱུད་ཚོད་དང་བསྟུན་པ་ཅིག་གི་སྐད་ཆ་བཤད་པ་ཡིན་ན་སྨྱུང་གནས་ལས་ལྷག་པ་ཁྱོན་ནས་མེད་པ་རེད། བྱེད་དུས་ང་རང་ཚོ་ད་དཔེ་དེ་ག་རེ་ཟེར་དགོས་རེད། ད་ད་ལྟ་དངོས་གནས་ཡིན། ད་ལྟ་ཁོ་རང་ཚོ་ཁོ་རང་གསུངས་པ་ནང་བཞིན་རེད། མ་ཎི་བ། དེ་ནས་སྙན་ཤལ་རིན་པོ་ཆེ་ད་ཤེས་རབ་རྒྱལ་མཚན་གྱི་ཕྱག་སྲོལ་ནང་བཞིན་བྱས་ནས་ང་རང་ཚོ་གི་ཡིན་ན་ཡང་སྨྱུང་གནས་དེ་ལ་གཙོ་བོ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་འདུག་ཡིན་ན་ཡང་ད་གཙོ་བོ་བྱེད་མ་ཐུབ་ན་ཡང་ལོ་རེ་རེ་ལ་ཡང་སྨྱུང་གནས་དཀར་པོ་ཆ་བརྒྱད་ཅིག་དགོན་པ་འདིའི་ནང་ལ་མ་ཆག་པ་ཞིག་ཚུགས་ཐུབ། དེ་ལ་དེ་ནས་དཔེ་དེ་མ་ཆག་པ་ཞིག་ཕ་དེའི་ནང་དེ་ལ་མཐུད་ཐུབ། མཐུད་ནས་བསྡད་ཐུབ་པ་བྱུང་བ་ཡིན་ན་དཔེ་མི་སྲིད་ཀྱི་ཡག་པོ་ཡོང་ས་རེད་བསམ་པའི་གི་འཆར་གཞི་འདྲ་པོ་དང་པོ་ནས་ར་བསྒྲིགས་ནས་ཡོད་རེད། ད་ན་ནིང་དེ་བ་ཆ་ད་ཆེ་དེ་ཡོད་ལ་མེད་ལ། ལྷག་པར་དུ་དེ་གཅིག་ང་ཡོད་ལ་མེད་ལ་བསྡད་ལ་མ་བསྡད་ལ་མི་བསྡད་ལོང་ཡོད་མེད་ད་དེ་འདྲའི་གི་ཐོག་ནས་དེ་ནི་དེའི་ཟླ་བ་དང་པོ་དེ་ལ་དེ་གཅིག་ད་གེགས་རེད་པ། གེགས་བར་ཆད་རེད། ཟླ་བ་དང་པོ་དེ་དཔེ་མི་སྲིད་ཀྱི་གལ་ཆེན་པོ་དེ་ལ་གང་ལས་ཀྱང་བྲེལ་བ་ཚ་འདུག་བ། འོ་ད་དེ་ནས་དེ་བར་ཐ་ཌེ་ཟེར་མཁན་སྡུག་ཅག་དེ་སླེབས་ཡོད་རེད་པ། ད་བར་ཐ་ཌེ་རེད་ཅིག་རེད་ཟེར། ངས་བར་ཐ་ཌེ་རེད་ཟེར་ནས་ཟིང་ཆ་གཅིག་རྒྱག་དགོས་རེད། ད་དེ་ནས་དེའི་མགོ་དེ་ལ་ད་དེ་སྡུག་ཅག་རེད། བར་ཐ་ཌེ་དེ་སྡུག་ཅག་རེད། དངོས་གནས་ཅི་གང་དོན་དག་མེད་པ་རེད། མི་ཤེས་གཞན་དེ་ནི་ད་དོན་དག་མེད་པ་ད་མ་རེད་དེ། ཡིན་ན་ཡང་ད་དེའི་བར་དེ་ལ་གཅིག་ཡོད་པ་ཡང་གཅིག་ཚོགས་འདུ་བྱེད་རྒྱུ་མང་པོ་ཅིག་ཡོད་རེད་དེ། གཅིག་ཚོགས་འདུ་ཚོགས་ཡོད་ཟེར་ཡ་འདྲ་པོ། ད་དེ་ནས་གཅིག་གི་བཟང་སྤྱོད་འབུམ་ཟེར་གི་ཡོད་འདྲ་པོ། ཆ་པ་ཆ་པ་མང་པོ་ཅིག་བྱས་ནས་ཁྱོན་ནས་སྨྱུང་གནས་དེ་ཁྱོན་ནས་ཡག་པོ་ཞིག་བྱས་ཚགས་ཚུད་པོ་འདྲ་བྱུང་གི་མི་འདུག་བ། ད་ལོ་ཀོ་བིད་19་གི་བཀའ་དྲིན་གྱིས་ད་ཅིག་ཚགས་ཚུད་པོ་འདྲ་བྱུང་བ་རེད། ད་ང་རང་དེ་ཙམ་ཚགས་ཚུད་མ་སོང་། ག་རེ་ཟེར་ན་ཡང་གཟུགས་པོ་འདི་ན་བདེ་བའི་ཁ་ཐུག་ཅིག་ཁེལ་ནས། དེ་ནི་དེ་ཡིན་དུས་དེའི་སྨན་ཟ་དགོས་ཡ་དེ་གིས་ད་ང་རང་ཚགས་ཚུད་པོ་ཞིག་བྱུང་མ་སོང་སྟེ། ང་རང་ད་རང་རང་བསམ་བློ་བཏང་ཡིན། ད་རང་ང་མ་ཉན་ནས་བསམ་བློ་བཏང་བསྡད་བསྡད་དུས་ཨའོ་ད་སྨྱུང་གནས་དཀར་པོ་ཆ་བརྒྱད་ཅིག་ང་རང་གཅིག་པུ་སྒེར་ལ་བོད་ཟླ་4་པའི་ནང་དེ་ལ་ཚུགས་ཡ་དུས་ཚོད་ཅིག་ཐོབ་ན་ཅིག་ཚོགས་དགོས་ཨ་བསམ་བསམ་འདྲ་ཅིག་ང་རང་གཅིག་པུ་ལ་ཅིག་ཚོགས་དགོས་བསམ་པ་ཅིག་དྲན་བྱུང་། ག་རེ་ཟེར་ན་ཁྱོན་ནས་ད་ལན་ཡག་པོ་ཞིག་བྱུང་མ་སོང་བསམ་པ་ཅིག་བསྙེན་གནས་ཙམ་ཞིག་མ་གཏོགས་སྨྱུང་གནས་ཡག་པོ་ཞིག་ཁྱོན་ནས་བྱུང་ཡོད་མ་རེད། སྨན་གྱིས་བྱས་ནས་ད་ཁག་དེ་སྨན་ལ་བསྙད་བཏགས་བཞག་པ་རེད། ད་དོན་དུ་རང་གི་ཨ་ལས་ཕ་ཆོས་སེམས་དེ་མཐར་འཁྱོལ་བ་ཞིག་མེད་ཙང་དེ་གི་རེད་བ། ཁག་དེ་སྨན་ལ་བཏགས་བཞག་ད། འོ་དེ་འདྲ་འདྲ་པོ་ཅིག་བྱུང་ནས། ཡག་པོ་ཞིག་བྱུང་མ་སོང་བསམ་ང་རང་དེ་འདྲ་དྲན་བྱུང་། འོ་དེ་འདྲ་རེད། བྱེད་དུས། ད་སྤྱིར་བཏང་ཁྱེད་རང་ཚོ་ལ་ད་ལྟ་བཤད་ཡ་གཙོ་བོ་དེ་ཁྱེད་རང་ཚོ་ཚང་མ་ལོག་གི་སྨྱུང་གནས་བསྡད་མཁན་གྱི་སྨྱུང་གནས་གཅིག་བསྡད་ཐུབ་པ་དེ་བསམ་གྱིས་མི་ཁྱབ་པ་ཡག་པོ་རེད། གཉིས་བསྡད་ཐུབ་པ་ཡིན་ན་དེ་བས་ཀྱང་རེད། བྱུང་ན་ནི་སྨྱུང་གནས་དཀར་པོ་ཆ་བརྒྱད། ད་རུང་དེ་ལས་བྱུང་བ་ཡིན་ན་དེ་ནི་སྨྱུང་གནས་ཆ་100་ཟེར་ནས་སྨྱུང་གནས་ཆ་100་བསྡད་མཁན་ད་རིང་ཁ་སང་ཀུན་དགའ་རིན་པོ་ཆེ་སྨྱུང་གནས་ཆ་100་བསྡད་ཡོད་རེད། ད་ད་ལྟ་བསྡད་ནས་ད་གྲོལ་འགྲོ་གྲོལ་འགྲོ་ཡོང་བ་ཡོད། ད་ཕལ་ཆེར་ཉི་མ་ཟིན་ཡང་དེ་འདྲ་རྫོགས་འགྲོ་གི་རེད། འོ་དེ་འདྲ་རེད། ནི་སྔ་མ་ང་ཚོ་དགོན་པ་ལ་ཡིན་ནའི་སྨྱུང་གནས་དཀར་པོ་ཆ་100་བསྡད་མཁན་དེ་འདྲ་ཡོད་རེད། སྐྱབས་རྗེ་རིན་པོ་ཆེ་ཞིང་གཤེགས་དེ་གི་བཀའ་དགོངས་གཞི་བཟུང་གི་ཐོག་ནས་སྨྱུང་གནས་དཀར་པོ་ཆ་100་བསྡད་མཁན་བླ་རྒན་ཟེར་ན་མི་འདུག་གྲྭ་པ་དེ་འདྲ་ཡོད། ཁ་ཤས་ཅིག་རང་བྱུང་སོང་། དད་པ་དང་དམ་ཚིག་ཡོད་མཁན་གྱི་དེ་ཚོ་གི་སྨྱུང་གནས་དཀར་པོ་ཆ་100་མུ་མཐུད་ནས་བསྡད་ཀྱི་ཡོད་རེད། འོ་དེ་འདྲ་བྱས་ནས་བསྡད་མཁན་ཡོད་རེད། ཁ་ཤས་བྱུང་སོང་། ད་དེ་འདྲ་རེད། དེ་དེང་སང་ད་ཡོད་ན་མེད་ན་གང་ཤེས། ག་པ་ཡིན་ན་ཀྱང་ཕྱོགས་གཞན་ལ་ལྟ་བསྡད་དུས་སྨྱུང་གནས་དཀར་པོ་ཆ་100་ད་ཕར་བཞག་ནས་ཆ་8། སྨྱུང་གནས་དཀར་པོ་ཆ་8་ལོ་གཅིག་ལ་བསྡད་མཁན་དེ་དཀོན་པོ་རེད་འདུག་བ། སྔ་མ་དེ་བ་ཅིག་ལ་ངས་སྨྱུང་གནས་དཀར་པོ་ཆ་8་ཀྱི་ཅིག་ད་ མ་རྩ་གཅིག་བཙུགས་ན་ཟེར། དགོན་པ་གཅིག་ལ་གཅིག་ཕུལ་དགོས་འདུག་ཟེར་བྱས་ནས་དགོན་པ་གཅིག་ལ་གཅིག་ཕུལ་ས་གཅིག་ཨེ་ཐོབ་བལྟས་ནས་ཕྱིན་ཡིན་དུས། གཅིག་གིས་དགོས་ཀྱི་མེད་ཟེར་འདུག་སྨྱུང་གནས་མ་རྩ་དེ་ང་སྨྱུང་གནས་མ་རྩ་ཁྱོན་ནས་དགོས་ཀྱི་མེད། གསོལ་རས་གནང་དགོས་མི་འདུག་ཁྱོན་ནས་དགོས་ཀྱི་མི་འདུག་ད་ང་ཚོ་ལ་བྱུང་ན་ནི་དེ་ཅིག་ཞི་ཁྲོའི་སྒྲུབ་པ་འདྲ་པོ་དེ་འདྲ་དང་ཅིག་སྒྲུབ་པ་དེ་འདྲ་བཙུགས་ཀྱི་ཡིན་བསམ་གྱི་འདུག་དེ་འདྲ་ལ་མ་རྩ་གནང་ན་ནི་གནང་རོགས་གནང་། ད་སྨྱུང་གནས་དེ་གི་ད་དགོངས་པ་ཞུ་གི་ཡིན། དེ་ཁྱོན་ནས་ཡོང་གི་མ་རེད་ཟེར་དེ་འདྲ་ཟེར་མཁན་མ་གཏོགས་སྨྱུང་གནས་ལ་ཅིག་གནང་རོགས་གནང་ཟེར་མཁན་ཅིག་ཁྱོན་ནས་ཡོང་གི་མི་འདུག་དེ་འདྲ་རེད། དེ་འདྲ་ཡིན་དུས་ད་ཆོས་དགེ་བ་དེ་ཆེ་ཐག་ཆོད་དེ་མི་དེ་གིས་འཁྱོག་གི་ཡོད་མ་རེད། ལྗིད་ཁོག་འདྲ་མ་སོང་ན་འཁྱོག་ཐུབ་ཀྱི་ཡོད་མ་རེད། དེ་འདྲ་རེད། ང་རང་ཚོ་ཚང་མས་ཧ་གོ་གི་རེད་དེ། སྨྱུང་གནས་དེ་ལ་དཔེ་དཀའ་ལས་འདུག་བ། དངོས་གནས་ཡིན་ད་གཉིད་མ་ཁུག་པའི་དཀའ་ལས། ཁ་གྲོད་ཁོག་ལྟོགས་པའི་དཀའ་ལས། ལུས་ངག་གཟུགས་པོ་ཚང་མ་འདར་ནས་དཀའ་ལས་རེད་བ། དཔེ་དཀའ་ལས་ཡོད་རེད་ད། འོ་ད་དེ་ནི་དཔེ་དེ། དེ་ནི་དཔེ་ཁ་སྐོམ་པའི་དཀའ་ལས། ད་གཟུགས་པོ་ཡག་པོ་ཡོད་ན་ཡང་འདར་དང་དེ་འདྲ་རང་བྱེད་ཀྱི་ཡོད་ས་མ་རེད། མིའི་གཟུགས་པོ་སྐམ་སོར་དུ་ཚོ་དེ་འདར། དེ་ནི་དཔེ་དེ་གཉིད་མ་ཁུག་ད་སང་ཉིན་ཞོགས་པ་ནམ་ཉི་མ་ག་དུས་ལངས་འགྲོ་ཡོད་འགྲོ་བསམ་དགོས་ཡ་དེ་འདྲ། དཔེ་ཁྱོན་ནས་ཆུ་ཚོད་གྲངས་ཀ་བརྒྱབ་ནས་ཨ་མ་མ་མ་ཆུ་ཚོད་མང་དེ་འདྲའི་སང་ཉིན་ཞོགས་པ་དེ་ལ་ད་ཐུག་ཡ་ལ་ཆུ་ཚོད་མང་པོ་ཞིག་ཡོད་རེད་བསམ་བསམ་བློ་བཏང་ནས་ཧ་ད་སྡུག་ཐག་ཆོད་བསྡད་དགོས་ཡ་དེ་འདྲ་ཡོང་གི་འདུག་བ། གཅིག་བྱས་རེད་བ། འོ་དེ་འདྲ་ཡིན་དུས་ཙམ་པ་ད་གང་ལྟར་དཀའ་ངལ་དང་དུ་བླངས། ངལ་བ་ཁྱད་དུ་བསད་ཟེར་ནས་རེད་བ། ཆོས་ཕྱིར་དཀའ་བ་སྤྱད་པ་ལ་བསོད་ནམས་དཔག་ཏུ་མེད་པ་ཡོད་གསུངས་འདུག་བ། ཆོས་ཕྱིར་དཀའ་བ་སྤྱད་པ་ལ་བསོད་ནམས་དཔག་ཏུ་མེད་པ་ཡོད། དེ་ལ་འཇུག་ཅིང་བཀུར་བ་ལ་བསོད་ནམས་དཔག་ཏུ་མེད་པ་ཡོད་གསུངས་འདུག་བ། བྱེད་དུས་ཆོས་ཕྱིར་དཀའ་བ་སྤྱད་མཁན་དེ་ཁྱེད་ཚོ་རེད། དེ་ལ་འཇུག་ཅིང་བཀུར་མཁན་དེ་ང་རེད། དེ་ང་ལ་ཡང་ང་རང་ཞེ་དྲག་མ་བྱུང་བ་རེད། ད་ཉེ་གནས་མ་གཏོགས་མ་བྱུང་བ་རེད་དེ། ད་ཁྱེད་རང་ཚོ་ལ་གནང་རོགས་གནང་ཡག་པོ་རེད་ཟེར་བྱས་ནས་ངས་སྐུལ་མ་བྱེད་རྒྱུ་དེ་ང་ལ་ཡང་བསོད་ནམས་དཔག་ཏུ་མེད་པ་ཡོང་གི་རེད། ཁྱེད་རང་ཚོ་ལ་ཡང་ཆོས་ཕྱིར་དཀའ་བ་སྤྱད་མཁན་དེ་ཡིན་ཙང་ཆོས་ཕྱིར་དཀའ་བ་སྤྱད་པ་ལ་བསོད་ནམས་དཔག་ཏུ་མེད་པ་ཡོད་ཟེར་དེ་ད་ཁྱེད་རང་ཚོ་ལ་ཐོབ་ཀྱི་ཡོད་རེད། བསོད་ནམས་ཟེར་དུས་ཙམ་པ་ད་དཔེ་དེ་བསོད་ནམས་ད་གང་དང་གང་རེད་པ། བསོད་ནམས་གང་དང་གང་ཡིན་ནའི་ད་གང་ལྟར་ཚང་མ་ལོ་འགྲུབ་ཀྱི་ཡོད་རེད། འཕགས་པ་ཐུགས་རྗེ་ཆེན་པོའི་བྱིན་རླབས་ཀྱིས། དེ་འདྲ་ཡིན་དུས་ད་ང་རང་ཚོ་དེ་ཡག་པོ་ཅིག་ད་གསུམ་མ་གཏོགས་མེད་པ་རེད། དེ་དཔེ་སྤུས་དག་ཅིག་ཡག་པོ་ཅིག་ཁ་ཤས་ཀྱིས་ཅིག་སྐད་ཆ་ཏོག་ཙམ་ཏོག་ཙམ་བཤད་མཁན་འདྲ་ཅིག་འདུག་བ། སྐད་ཆ་དེ་བཤད་རེད། སྐད་ཆ་དེ་ཆུང་ཆུང་བྱས་ནས་བཤད་ཀྱི་འདུག་བ། བཤད་བཞག་རེད་དེ། དེ་བཤད་བཞག་ན་འགྲིག་གི་ཡོད་མ་རེད། ཆེ་ཆུང་གི་ཁྱད་པར་མེད་པ་རེད་པ། སྐད་ཆ་ཆེ་ནས་བཤད་ན་དང་ཆུང་ནས་བཤད་ན་བཤད་ཚར་དུས་གཅིག་པ་རེད་པ། སྐད་ཆ་དེ་མར་ཆུང་ཆུང་བྱས་ནས་བཤད་བཞག་རེད་པ། དེ་འདྲ་འགྲིག་གི་མ་རེད། རེད་པ། ངག་བཅད་དེ་གལ་ཆེན་པོ་ཡིན་པ་འདྲ་རེད་པ། གསུངས་འདུག་བ། དེ་གི་ངག་བཅད་པ་དེ་གི་ག་རེ་རེད་ཟེར་ན། དུད་འགྲོའི་སྐྱེ་སྒོ། མ་གཞི་དུད་འགྲོའི་སྐྱེ་སྒོ་བཅད་ཡ་དེ་ངག་བཅད་པ་གཅིག་པུ་དེ་ག་ནས་ཡིན། གཞན་དང་གཞན་ཉམས་ལེན་བསྐྱེད་རིམ་རྫོགས་རིམ་ཚང་མས་མཐུ་དེ་མཐུ་ཐུང་དཔུང་ཐུང་དགོས་ཀྱི་ཡོད་རེད། མི་ཤེས་འདི་ཡོང་གི་མ་རེད་བ། ཡིན་ན་ཡང་དེའི་ནང་ནས་ཉམས་ལེན་གྱི་ནང་ནས་ངག་བཅད་བྱེད་ཡ་དེ་དུད་འགྲོའི་སྐྱེ་སྒོ་བཅད་པའི་ད་མན་ངག་གི་ད་གནད་འགག་ཅིག་ཆེན་པོ་ཆེ་ཤོས་ཅིག་ཐུག་གི་ཡོད་ས་རེད། ངག་བཅད་བྱས་ཏེ་དུད་འགྲོའི་སྐྱེ་སྒོ་དེ་ཡིན་དུས་ཁྱོན་ནས་ཁ་ཚིག་གཅིག་གྲག་རྒྱུ་མེད་པ་རེད། དེ་ནས་གཅིག་ཡི་དྭགས་ཀྱི་སྐྱེ་སྒོ་བཅད་ཡ་དོན་དག་ལ་ཁ་ལག་མ་ཟས་པ་དེ་གཙོ་བོ་དེ་དེ་རེད་འདུག་བ། བྱེད་དུས་ཙམ་པ་ཡི་དྭགས་ལ་སྐྱེ་བ་བླང་སྙིང་བླང་འདོད་མེད་ན་དེ་ནས་གཅིག་ད་ཁ་ལག་དེ་དེ་ནས་ད་མ་ཟས་པ་བསྡད་དགོས་ཀྱི་ཡོད་རེད། སྨྱུང་གནས་རིང་གང་དེ་ལ། དེ་ཆུ་ཡང་ཁའི་དངོས་གནས་བྱས་ན་དཔེ་ཆའི་ནང་ལ་གསུངས་པ་ནང་བཞིན་བྱས་ན་ཁའི་མཆིལ་མ་མར་སྨིན་རྒྱུ་ཡོད་མ་རེད་གསུངས་པ་རེད། མཆིལ་མ་ཚང་མ་ཕྱི་ལོགས་ལ་མར་ཤོར་རྒྱུ་མི་འདུག་སྨིན་རྒྱུ་མེད་ཟེར་བྱས་ནས་གསུང་གི་འདུག་བ། འོ་ད་དེ་འདྲའི་གི་དམ་པོ་མ་བྱུང་ན་ཡང་ད་ཁ་ལ་ཆུ་ཐིགས་པ་གཅིག་ཡང་མ་ཕྱིན་པ་བྱས་ནས་དཔེ་མི་སྲིད་གི་ཡག་པོ་བྱེད་དགོས་ཡོད། ད་དེ་རང་ད་ང་ཚོས་བྱེད་ཀྱི་ཡོད་རེད། ད་ཅིག་ཆུ་ཁ་ནང་བླུགས་དཀྲུག་དཀྲུག་བཏང་ནས་ཅིག་བྱས་ན་ཁ་སྐམ་པོ་ཤ་མ་ཤར་བ་དེ་ཕན་གྱི་ཡོད། དེ་བྱེད་དུས་ཆུ་དེ་ཡང་ཡང་ཆུ་དེ་ཁ་ནང་བླུགས་དཀྲུག་དཀྲུག་བཏང་མར་གཡུག་དེ་འདྲ་བྱེད་ཀྱི་ཡོད། བྱེད་ཆོག་གི་ཡོད་མེད་ངས་ཧ་གོ་གི་མེད། ད་ཡང་ད་དེ་བྱེད་ཆོག་པའི་རང་བྱས་ནས་དེ་འདྲ་རང་བྱེད་ཀྱི་ཡོད། ང་རང་གིས་དེ་བྱས་ན་དེ་ཁ་དེ་མ་སྐམ་པ་ཏོག་ཙམ་ཕན་གྱི་འདུག་བ། ཡང་དེ་ཐིགས་པ་རེ་རེ་གཉིས་གཉིས་ཁོག་པའི་ནང་འགྲོ་གི་ཡོད་ན་གང་ཤེས། གང་ལྟར་འོ་ད་དེ་འདྲས་ཀྱི་བྱས་ནས་ཟས་དང་སྐོམ་མི་འཐུང་པ་དེ་གིས་ཡི་དྭགས་ཀྱི་སྐྱེ་སྒོ་བཅད་ཀྱི་ཡོད་རེད། བསམ་བློ་ཡག་པོ་བཏང་ན་དངོས་གནས་གྲོད་ཁོག་ལྟོགས་ཡ་དེ་ག་གེ་མ་རེད་བ། སང་ཉིན་སང་ཉི་མ་མ་ཤར་གྱི་བར་དུ་ཟེར་གྲོད་ཁོག་ལྟོགས་ནས་ད་དེ་ལ་ཏོག་ཙམ་ཅིག་བསྡད་མ་ཐུབ་པ་ག་ནས་ཡོང་། སང་ཉིན་ཡི་དྭགས་ལ་སང་ཉིན་སྐྱེ་འགྲོ་ཡོད་གང་ཤེས། སྐྱེས་སོང་བ་ཡིན་ན་ལོ་12ལ་འབྲས་ཉག་མ་གཅིག་ཐོབ་ཀྱི་མ་རེད་གསུངས་འདུག་བ། ལོ་12ལ་འབྲས་ཉག་མ་གཅིག་ཐོབ་ན་བསམ་གྱིས་མི་ཁྱབ་པ་རེད་མ་གཏོགས་ཐོབ་ཀྱི་མེད་གསུངས་པ་རེད། འབྲས་འབྲུ་མ་གཅིག་མ་གཏོགས། དེ་འདྲའི་གི་དེ་ནི་སྐྱེ་བ་བླངས་ན་ད་དཔེ་བཟང་ས་རེད་བ། དེ་ལས་ད་ཁོ་སང་ཉིན་ཞོགས་པ་ཉི་མ་མ་ཤར་བར་དུ་ད་བཞག་ནས་དཔེ་ཆ་ཉི་མ་བརྒྱད་དགུ་ལ་ཁ་ལག་ཟ་མ་དགོས་ན་མ་ཟ་བ་ཟ་མ་ཆོག་ན་ཡང་ཨའུ་ཙི་མ་རེད་བས། ཉི་མ་བརྒྱད་དགུ་ལ་སྡུག་ཀུར་མུ་ཀུར་ཅིག་དེ་ཤི་ནི་མི་ཡོང་རེད་བ། ཉི་མ་བརྒྱད་དགུ་ལ་བསྡད་དགོས་ན་ཡང་བསྡད་དགོས་ས་རེད་བ། སྤྲོ་བ་སྐྱེས་ནས་བསྡད་དགོས་ཡ་འདམ་ཐུག་འདུག་བསམ་བློ་ཡག་པོ་བཏང་ན་དེ་འདྲ་རེད། ད་བསམ་བློ་མ་བཏང་དུས་ནི་དེ་དངོས་གནས་ཡིན་ད་ཅིག་ཕྱི་དྲོའི་ཁ་ཟས་མ་ཟ་བསྡད་དེ་དཔེ་ཡུལ་ཞེ་པོ་བཤད་དགོས་ཀྱི་འདུག་བ། ང་ཕྱི་དྲོའི་ཁ་ཟས་མ་ཟ་ནས་གྲོད་ཁོག་ཅིག་ལྟོགས་སོང་། གྲོད་ཁོག་ཅིག་ལྟོགས་སོང་ཟེར་གཅིག་འདུག་བ། ཁ་སང་ང་ཕྱི་དྲོའི་ཁ་ཟས་མ་ཟ་བསྡད་དཔེ་ལྟོགས་སོང་། ཁ་ཤས་ཀྱིས་ད་ལན་ཆི་ཏོག་ཙམ་ཕྱིས་ནས་སྐད་རྒྱག་གི་འདུག་བ། ཆུ་ཚོད་ཕལ་ཆེར་ལན་ཆི་དང་པོ་དེ་བ་ཆུ་ཚོད་དང་པོ་དེ་བ་ཟ་མ་ཐུབ་ན་ད་གཉིས་པ་གསུམ་པ་ཙམ་རེད་སོང་ན་ད་གྲོད་ཁོག་ལྟོགས་སོང་། ད་དེ་ད་ཅིག་ཟ་དགོས་འདུག་ཟེར་ཧ་ལས་བསྡད་འདུག་འོ་དེ་རེད། ཁོ་དེ་མི་ཟེར་དེ་སོ་སོ་བསམ་བློ་ཟེར་དེ་བསམ་བློའི་འཁྱེར་སོ་དེ་ཁྱད་མཚར་རེད། བྱས་ཙང་ང་ཚོ་ཅིག་གི་ཁ་ལག་ཟ་ཡ་དེ་ཚོ་བྱས་སྤང་ཡ་དེ་ལ་དགའ་བཞིན་སྤྲོ་བཞིན་དུ་བྱས་ན་ཡོན་ཏན་མཐོང་ན་སྡུག་པོ་དེ་ཙམ་ཡོང་གི་ཡོད་མ་རེད། ཡོན་ཏན་མ་མཐོང་བ་དེ་ལ་བྱས་ནས་དེ་སྡུག་སྣང་ཤར་གི་ཡོད་རེད། འོ་དེ་འདྲ་རེད། དེ་གི་ཡི་དྭགས་བྱས། ད་དམྱལ་བ་དེ་ལ་དེ་ནི་རྦད་དེ་སེམས་ཞེ་སྡང་དེ་བཏུལ་དགོས་ཀྱི་ཡོད་རེད། ཞེ་སྡང་དེ་བཏུལ་བའི་དོན་དག་ལ་ད་ལྟ་ང་རང་ཚོས་འཇིག་རྟེན་མགོན་པོ་ལ་ཕྱག་འཚལ་ལོ། འཇིག་རྟེན་བླ་མ་སྲིད་པ་གསུམ་གྱི་བསྟོད་པ་པོ་ཟེར། ད་དེའི་པོ་བསྟོད་དེ་འདོན་པ་ཡིན་ན་དེ་ནི་བྱམས་པ་སྐྱེ་བ་དང་ཨ་ནི་རྦད་དེ་བྱམས་པའི་གཉེན་པོ་དེ་ནི་ཞེ་སྡང་བཏུལ་བ། ཞེ་སྡང་བཏུལ་རྒྱུ་གི་མན་ངག་ད་ཡོད་དེ་མེད་དེ་དེ་པོ་བསྟོད་ཀྱི་བསྟོད་ནས་ཕྱག་འཚལ་རྒྱུ་དེ་ཡིན་གསུང་གི་འདུག་བ། དེ་གིས་དམྱལ་བའི་སྒོ་དེ་ཆོད་ཀྱི་ཡོད་རེད། དམྱལ་བའི་སྒོ་དེ་ཆོད། འོ་དེ་འདྲ་རེད། བྱེད་དུས་པོ་བསྟོད་དེ་ཡང་དགེ་སློང་མ་དཔལ་མོས་གསུང་སྐྱོར་རེད། གསུང་བ་པོ་མཛད་པ་པོ་དེ་ནི་དགེ་སློང་མ་དཔལ་མོས་མཛད་པ་རེད། དེ་རེད། དེ་དགེ་སློང་མ་དཔལ་མོས་ཁོ་རང་དེ་ཐུགས་རྗེ་ཆེན་པོ་སྤྱན་རས་གཟིགས་ལ་ཐུགས་ཀྱི་གཏིང་ནས་དེ་ནི་རྦད་དེ་ཡིད་ཆེས་འཁྲུངས་ནས་དེ་ནི་ཐུགས་ཀྱི་གཏིང་ནས་བོད་ཀྱི་ཅིག་དང་ཐུགས་རྗེ་ཆེན་པོ་དང་གཉིས་སུ་མེད་པར་གྱུར་བའི་སྐབས་ལ་དེ་ནི་ལྗགས་རྩོམ་གནང་ནས་ང་ཚོ་ལ་ཡོད་པ་དེ་འཇིག་རྟེན་མགོན་པོ་ལ་ཕྱག་འཚལ་ལོ་པོ་བསྟོད། ཆོས་ལུགས་རིས་སུ་མ་ཆད་པའི་འདོན་ཡ་དེ་རེད། དེ་ང་ཚོ་འདོན་སྟངས་དེ་ང་རང་ཚོའི་འདོན་སྟངས་དེ་འདོན་ན་འགྲིག་གི་རེད། ཏོག་ཙམ་མགྱོགས་ཙམ་འདོན་ན་ཡང་འགྲིག་གི་རེད། ད་བྱེད་དུས་ཙམ་པ་ཏོག་ཙམ་མགྱོགས་ཙམ་མར་འདོན་བཞག་ན་ཡང་ཁོ་ཁྱད་པར་ག་ཡེ་ཡོད་མ་རེད། ད་དེ་ངས་ཀྱི་ད་དེ་གང་ཞིག་རྟག་ཏུ་ཐོ་རངས་ལངས་ནས་གུས་པ་ཡིས་ཟེར་དེ་ནི་མར་འདོན་མ་དགོས་པ་བྱས་དེ་ནི་ཡར་ལྡོག་བཞག་ཡ་དེ་ངས་དེ་འདྲ་བྱས་བཞག་ཡོད་མ་རེད། སྔ་མ་ལུགས་སྲོལ་ཡོད་མ་རེད། དེ་ཆ་ཚང་འདོན་དགོས་རེད། གང་ཞིག་རྟག་ཏུ་ཐོ་རངས་ལངས་ནས་གུས་པ་ཡིས། སྤྱན་རས་གཟིགས་ཀྱི་དབང་པོ་ཡིད་ལ་སིམ་བྱེད་ཅིང་ཟེར་ཏེ་ཆ་ཚང་འདོན་གྱི་རེད་དེ། དེ་ནི་ཡང་ངས་འདི་ནི་མར་འདོན་གྱི་མེད། དེ་ཡོན་ཏན་རེད་བ། ཕན་ཡོན་གཅིག་པུ་རེད་མ་གཞི་གཞན་གང་ཡང་མེད་ཙང་ད་ཕན་ཡོན་འདི་ངས་མར་གཡུག་ད་ང་ལེ་ལོ་ཆེན་པོ་རེད་བ། ལེ་ལོ་གི་བྱས་ནས་དེ་མར་གཡུག་བྱས་ཡང་དེ་ནས་ཡར་ལྡོག་ནས་འདོན་བསྡད་ཀྱི་ཡོད་རེད། འོ་དེ་ངས་དེ་ག་བྱས་བཞག་རྒྱུ་ངས་རང་གི་སྒེར་ཆོས་རེད། སྒེར་གྱི་བཟོས་བཞག་རྒྱུ་རེད་མ་གཏོགས་གོང་མ་རྣམ་པས་ཆ་ཚང་གསུང་གི་འདུག་འོ་དེ་རེད། ད་དེ་ཡས་མཚམས་མཚམས་འདོན་པ་ཡིན་ནའི་དེ་ཡས་ཁོ་རང་ད་ཅིག་ཡག་པོ་ཅིག་མ་གཏོགས་སྡུག་ཅག་ཡིན་གྱི་མ་རེད་བ། འོ་དེ་འདྲའི་སེམས་ལ་བཞག་རོགས་གྱིས། བྱས་ཙང་དེ་ནས་ད་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་དང་དཔེ་ཁ་དྲོ་ཚེ་རིང་ཡིན། ད་ཡག་པོ་ཞེ་དྲག་བྱུང་བ་རེད། མ་གཞི་ཁྱེད་རང་ཚོ་ཚང་མ་ལ་སྨྱུང་གནས་དཀར་པོ་ཆ་བརྒྱད་ཐོབ་མཁན་དེ་མང་པོ་རང་ཡོད་ཀྱི་མ་རེད། ད་གཉིས་གསུམ་གཉིས་གསུམ་མ་གཏོགས་ཐོབ་མཁན་ཡོད་ཀྱི་མ་རེད། ད་ཁ་ཤས་ཅིག་ལ་གསུམ་བཞི་ཅིག་ལ་སྨྱུང་གནས་དཀར་པོ་ཆ་བརྒྱད་ཆ་ཚང་ཐོབ་ཡོད་རེད། བསམ་གྱིས་མི་ཁྱབ་པའི་ཕན་ཡོན་ཆེན་པོ་རེད། ངས་ཡང་རྗེས་སུ་ཡི་རང་དང་དེ་མཉམ་པོ་བསྔོ་བ་དེ་ཚོ་བྱས་ཆོག་གི་འདུག་དེ་འདྲ་བྱེད་རོགས་གྱིས། ད་ད་ག་ཡིན།